ཤག་རྒྱབ་བྱས་སོད། ཞོག་ཁོག་རྒྱབ་བྱས་སོད། རེད་ཤག་ཞིམ་ཤོས་རེད་ཤག་སྐར་མ་15འི་ནང་ལ་མོག་མོག་འདི་ཚོས་ཚར་ད། བཀྲ་ཤིས་བདེ་ལེགས། བདེ་མོ་ཡིན་པས། ཁྱེད་རང་གྲོད་ཁོག་ལྟོགས་འདུག་པས། མོག་མོག་ཟ་གི། ཚ་བོ་རེད་ད། སུའི་མཉམ་དུ་དགོས་པས། ད་དེ་ལ་མ་ཅི་ད་མཉམ་ཆ་ཡ་ཡོང་ཨ། ཁྲོ་ཤི་ཙི་དི་མང་མ་ར་ཉུང་མ་ར་ཆུ་ལུ་དི་ཚེ་ར་ད་ད་དགོས་རེད། ཤ་མོག་ཤོག་མོག་མོག་གོ་རེ་ཟེར་ནས་ལས་ཚ་གོ་རེ་མེད་ན་གོ་རེ་དེ་ཚང་མ་གོ་རེ། ཞིམ་པོ་ཡོད་ན་ར་ཞིམ་མེད་ན་ར་མོག་ལང་ཚོ་ཚོ་ཚོ་སང་མེད་ན་ར་ར་གྲོད་ཁོག་སྟོང་པ་ཚོ་དེ་གམ་ཡོང་མོག་ཞིམ་པོ་ཚ་པོ་དེ་འདྲ་ལ་འདུག་མིག་ལོག་ལྟ་ག་ཆེ། ཕ་རྒྱུ་དེ་བརྗོད་ཡ་མི་འདུག་ཡག་པོ་ཉོན་ཤིག་དེ་སུ་དང་ལབ་གོ། དེ་ནས་མོག་ཀྲུ་བཙུགས། དེ་ནས་ཆུ་དེ་བླུགས། དེ་ནས་ཚོས་ཡ་བྱ་དེ། རེད་ཤག་ཞིམ་ཤོས་རེད་ཤག་ཡང་ཚལ་རྒྱབ་བྱས་སོད། མེད་ན་ཆུ་ར་རྒྱབ་བྱས་སོད། རེད་ཤག་ཞིམ་ཤོས་རེད་ཤག་གལ་སྲིད་མོག་མོག་བཟོ་མ་ཤེས་ན་ང་ཡོང་དོ་བྱས་ཏེ་མང་སྟ་ཤོག་ཨ། ཨ་ནི་ཙོང་དུ་དེ་མི་ཅི་ཤོག་གི་ཤ་ཚབ་ཏུ་སེམས་པ་སྐྱོ་གི་ཇོ་ཤི་ཙི་དི་དཀའ་ལས་ཁ་ཆེ་ཨུ་ན་ཞིམ་ཅི་ཐོན་གི། ད་དཀའ་ལས་ཁ་ནས་ཉོབ་ཡ་བསམ་ཡ་ཆོམ་ཡ་མི་འདུག་མོག་མོག་ཟེར་དུས་ང་ཁ་ཆུ་ད་ཞིབ་ཅི་ཤོག་གི། ཨ་མའི་སྲིད་ཀྱི་མ་མ་སི་ཀ་ས་ཞིམ་མི་འདུག་ལས་རྒྱུ་འབྲས་དུས་སུ་ཁོ་སི་ཕན་ཐོགས་བསམ་དང་ཁ་སྐད་མེད་པའི་སྟེགས་ཀྱི་ཚུལ་བུ་ངོམ་ཆོ་ས་ཅན་གྱི། ངས་ཁེ་ཡོད་མ་རེད་སེམས་དེ་མ་ཅི་ཁ་ལས་ལོག་ནས་ཕ་སི་ཡིན་ཤ་སོ་སོ་མྱང་གི་རེད། རྒྱུ་འབྲས་གོ་གི་རེད། ཕ་རྒྱུ་དེ་བརྗོད་ཡ་མི་འདུག་ཡག་པོ་ཉོན་ཤིག་དེ་སུ་དང་ལབ་གོ། དེ་ནས་མོག་ཀྲུ་བཙུགས། དེ་ནས་ཆུ་དེ་བླུགས། དེ་ནས་ཚོས་ཡ་བྱ་དེ་སུ་ཞིག་ག་ན་མ་རེད། ལ་ལ་ལ། ད་དོ་གི་འདུག་ག་མོག་མོག་ཚ་བོ་ཚ་མོ་འགྲོ་དེ་ག་ལ་རྒྱག་ཤོག་ལ་ལ་ལ། ད་དངོས་གནས་ཡིན་ད། བ་བུ་ཞེ་ལ་མཉེས་པོ་གནང་གོ། རེད་ཤག་ཞིམ་ཤོས་རེད་ཤག་ཤ་རྒྱབ་བྱས་སོད། ཞོག་ཁོག་རྒྱབ་བྱས་སོད། རེད་ཤག་ཞིམ་ཤོས་རེད་ཤག་སྐར་མ་15འི་ནང་ལ་མོག་མོག་འདི་ཚོས་ཚར་ད། བཀྲ་ཤིས་བདེ་ལེགས། བདེ་མོ་ཡིན་པས། ཁྱེད་རང་གྲོད་ཁོག་ཧང་ཏུ་ལྟོགས་འདུག་པས། ད་དུང་ཡོད་ད་སུའི་སྣོན་པའི་དགོས་པས། ད་དེ་ལ་མ་ཅི་ད་མཉམ་ཆ་ཡ་ཡོང་། འདི་སྐུ་ད་ཤ་མོག་གི་ཤོག་ད་ཤ་མོག་གི་ཤོག་ཧེ། ད་ཤོག་མོག་གི་ཤོག་ད་ཤོག་མོག་གི་ཤོག་ཧེ། ད་ཆུ་མོག་གི་ཤོག་ད་ཆུ་མོག་གི་ཤོག་ཚལ་མོག་ཚལ་མོག་གི་ཤོག་ཚལ་མོག་ཚལ་མོག་གི་ཤོག་ས་གནས་ཨོ་སི་ཊི་ཡ་ནས་མོག་མོག་ཞེས་པའི་ཟློས་གར་ཞིག་གསར་གཏོད་བྱས་འདུག་སྤྱིར་ལྷན་རྒྱས་ཀྱིས་ཤེས་གསལ་ལྟར། བོད་ཆོས་ལྡན་གྱི་ཞིང་ཁམས་དང་། ཟས་རིགས་མོག་མོག་ཞེས་པ་དེ་ཁྱད་ཆོས་ལྡན་ཞིང་། ཤ་དང་དབུགས་ལྟ་བུའི་འབྲེལ་བ་ཟབ་མོ་ལྡན། དེར་བརྟེན་དེ་རིང་གི་ལེ་ཚན་ནང་། གུས་པ་སྐུ་ངོ་མས་ཁྱེད་རྣམས་ལ་སྦྲང་རྩིའི་རོ་བཅུད་ལྡན་པའི་གཞས་འདི་སྙན་ལམ་དུ་འབུལ་གྱི་ཡིན་པས། ཐུགས་སྤྲོ་པོའི་ངང་གསན་གནང་ཡོད་པ་ཞུ། ལྷན་རྒྱས་ཐུགས་རྗེ་གནང་། ཞིམ་ཤོས་རེད་ཤག་ཞིམ་ཤོས་རེད་ཤག་ཞིམ་ཤོས་རེད་ཤག་རེད་ཤག་ཞིམ་ཤོས་རེད་ཤག་ཤ་རྒྱབ་བྱས་སོད། ཞོག་ཁོག་རྒྱབ་བྱས་སོད། རེད་ཤག་ཞིམ་ཤོས་རེད་ཤག་སྐར་མ་15འི་ནང་ལ་མོག་མོག་འདི་ཚོས་ཚར་ད། བཀྲ་ཤིས་བདེ་ལེགས། བདེ་མོ་ཡིན་པས། ཁྱེད་རང་གྲོད་ཁོག་ལྟོགས་འདུག་པས། མོག་མོག་ཟ་གི། ཚ་བོ་རེད་ད་སུའི་མཉམ་དུ་དགོས་པས། ད་དེ་ལ་མ་ཅི་ད་མཉམ་ཆ་ཡ་ཡོང་ཨ། ཆོག་ཤི་ཙི་དི་མང་མ་ར་ཉུང་མ་ར་ཆུ་ལུ་དི་ཚེ་ར་ད་ད་གོ་རེ། ཤ་མོག་ཤོག་མོག་མོག་གོ་རེ་ཟེར་ནས་ལས་ཚ་གོ་རེ་མེད་ན་གོ་རེ་དེ་ཚང་མ་གོ་རེ། ཞིམ་པོ་ཡོད་ན་ར་ཞིམ་མེད་ན་ར་མོག་ལང་ཚོ་ཚོ་ཚོ་སང་མེད་ན་ར་ར་གྲོད་ཁོག་སྟོང་པ་ཚོ་དེ་གམ་ཡོང་མོག་ཞིམ་པོ་ཚ་པོ་དེ་འདྲ་ཟེར་འདུག་མིག་ལོག་ལྟ་ག་ཆེ། ཕ་རྒྱུ་དེ་བརྗོད་ཡ་མི་འདུག་ཡག་པོ་ཉོན། རེད་ཤག་ཞིམ་ཤོས་རེད་ཤག་ཡང་ཚལ་རྒྱབ་བྱས་སོད། མེད་ན་ཆུ་ར་རྒྱབ་བྱས་སོད། རེད་ཤག་ཞིམ་ཤོས་རེད་ཤག་གལ་སྲིད་མོག་མོག་བཟོ་མ་ཤེས་ན་ང་ཡོང་དོ་བྱས་ཏེ་མང་སྟ་ཤོག་ཨ། ཨ་ནི་ཙོང་དུ་དུ་མི་ཅི་ཤོག་གི་ཤ།